VOT ནོར་ཝེ་བོད་ཀྱི་རླུང་འཕྲིན་ལས་རིམ་གསན་གཟིགས་གནང་མཁན་ཀུན་ལ་ཡ་སྐུ་ཁམས་བཟང་། དེ་རིང་ཕྱི་ལོ་2026ཕྱི་ཟླ་3པའི་ཚེས་25ཉིན་གྱི་སྔ་དྲོ། བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་དབུས་གཙང་དབུ་ས་གཉིས་དང་མདོ་ཁམས་རྫ་ཆུ་ཁའི་ཚོགས་པ། དེ་ག་ནང་བཞིན་མང་ཡུལ་སྐྱིད་རོང་སྐྱིད་སྡུག་བཅས་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡ་སྒྲོལ་དཀར་ཡིད་བཞིན་འཁོར་ལོའི་ཆོ་གའི་སྒོ་ནས་བརྟན་བཞུགས་བསྟར་འབུལ་ཞུས་གནང་སོང་། དེ་ཡང་བརྟན་བཞུགས་ཀྱི་རྡོ་རྗེ་སློབ་དཔོན་སྐྱབས་རྗེ་ཡོངས་འཛིན་གླིང་མཆོག་སྤྲུལ་རིན་པོ་ཆེ་མཆོག་ནས་བསྐྱངས་གནང་ཡོད་པ་དང་། བརྟན་བཞུགས་བསྟར་འབུལ་ཁྲོད་ཚོགས་པ་སྐྱིད་སྡུག་གསུམ་ཐུན་མོང་ནས་མགོན་པོ་མཆོག་ལ་དངུལ་ལས་གྲུབ་པའི་སྒྲོལ་དཀར་གྱི་སྐུ་བརྙན་ཞིག་ཀྱང་ཕུལ་སོང་བ་མ་ཟད། དབུས་གཙང་དབུས་ས་གཉིས་ནས་གང་ཉིད་མཆོག་ལ་འཇིག་རྟེན་ཀུན་ཁྱབ་ཞེས་པའི་རླབས་ཆེན་གྱི་མཛད་འཕྲིན་ཁག་དང་། ༸གོང་ས་མཆོག་ཕོ་བྲང་པོ་ཏཱ་ལར་ཞབས་སོར་མྱུར་དུ་འཁོད་ཐུབ་པའི་སྨོན་འདུན་སོགས་མཚོན་པའི་གཟེངས་རྟགས་ཤིག་དང་། མདོ་ཁམས་རྫ་ཆུ་ཁའི་སྐྱིད་སྡུག་ཚོགས་པ་ནས་ནོར་བུ་པདྨ་ཅན་ཞེས་པའི་སྐུ་མདུན་འཕགས་པ་སྤྱན་རས་གཟིགས་དངོས་ཡིན་པ་དང་། གང་ཉིད་མཆོག་དགུང་གྲངས་135སྐུ་བཞུགས་མཛད་ཐུབ་པ་སོགས་མཚོན་པའི་གཟེངས་རྟགས་ཤིག་ཀྱང་འབུལ་བཞེས་གནང་སོང་། རྩ་བའི་དེ་རིང་གི་བརྟན་བཞུགས་ཐོག་ཐོ་གཞུང་ནང་འཁོད་པ་གཞིར་བཟུང་ལྟར་ན། དབུས་གཙང་དབུས་ས་གཉིས་ཀྱི་སེར་སྐྱ་མི་གྲངས་500ལྷག་དང་། མདོ་ཁམས་རྫ་ཆུ་ཁའི་སྐྱིད་སྡུག་ཚོགས་པ་ནས་སེར་སྐྱ་མི་གྲངས་100མ་ཟིན་ཙམ། དེ་བཞིན་མང་ཡུལ་སྐྱིད་རོང་སྐྱིད་སྡུག་གི་སེར་སྐྱ་མི་གྲངས་450ཙམ་ནས་མཉམ་ཞུགས་གནང་ཡོད་པ་དང་། དེ་མིན་བཞུགས་སྒར་གྱི་མི་མང་ཚུད་པའི་ཕྱི་རྒྱལ་མི་སྣ་བཅས་ཁྱོན་མང་ཚོགས་1000ལྷག་ཆེད་ཕེབས་གནང་ཡོད་པ་རེད་འདུག། ང་ཚོ་ད་རིང་བསྟན་དར་རྫ་ཆུ་ཁ་དང་གཅིག། མང་ཡུལ་སྐྱིད་རོང་སྐྱིད་སྡུག་གཉིས། ང་ཚོ་དབུས་གཙང་དམ་པ་ཆོས་ཆོལ་ཁ་གི་གཞིས་བྱེས་གཉིས་ངོ་ཚོ་ནས་དབུས་གཙང་ས་གནས་དང་དབུས་གཉིས་ཆ་བསྡོམས་ནས་ང་ཚོས་གསོལ་བ་བཏབ་པ་ནང་བཞིན་གྱི་2023ནང་དུ་བཏབ་པ་རེད། དེ་ནས་ད་ལྟ་འདུག་ཟ་རིང་འདུག་སྐལ་བཟང་གོ་བ་ཐོབ་སྟེ་ཞེ་པོ་ཅིག་སྐལ་བ་བཟང་པོ་བྱུང་། སྐལ་བ་བཟང་པོ་ཡོང་བའི་རྒྱུ་མཚན་གཙོ་བོ་དེ་ག་ཟེར་ན། སྐྱབས་མགོན་རིན་པོ་ཆེ་ད་འཛམ་བུ་གླིང་ལ་ཡང་ཡོད་ཁྱབ། འཛམ་བུ་གླིང་ལ་ཡང་བོད་པ་གཅིག་པུ་མིན་པ་འཛམ་བུ་གླིང་ལ་ཡང་ད་ཅིག་གི་གནས་ཀྱི་མི་སོགས་རེད། ད་དགོས་ཡས་ཀྱི་མི་སོགས་རེད། ག་ཚོད་སྐུ་འདྲེ་ཆགས་དེ་རེད། འོ་དེ་འདྲ་དེ་པས་ལ་ཡང་སྐུ་ཚེ་ཞབས་པད་བརྟན་ལ་ང་ཚོ་གསོལ་འདེབས་ཞུ་ཡ་དེ་ཞེ་པོ་ཅིག་གོ་སྐབས་བཟང་པོ་ཡིན་བསམ་འདུག། ལྷག་དོན་དུ་ང་ཚོ་རྫ་ཆུ་ཁ་རེད། སྐྱིད་རོང་སྐྱིད་སྡུག་རེད། ང་ཚོ་གསུམ་པོ་དེ་ནས་ད་རེས་ཀྱི་བརྟན་བཞུགས་སྒང་ལ་ཡང་འགོ་མཇུག་བར་གསུམ་ལ་ཡང་མཉམ་འདུས་ཀྱི་ཆ་ནས་ཚང་མ་ལས་ཀ་ཚང་མ་མཉམ་དུ་དང་གང་ཅི་ཅིག་སོ་སོ་སོ་མེད་པ་བྱས་ནས་འདུག་ཟེར་ང་ཚོ་མཉམ་དུ་འདུག་ཟེར་ནས་གོ་སྒྲིག་ཞུ་ཐུབ་སོང་། ཅིག་ག་ཚིག་བར་དམ་ཚིག་མཐུན་པོ་རུ་ཞུ་བྱས་དེ་འདྲའི་གི་གནས་ཚུལ་དེ་ཚོ་ང་ཚོ་སྤྱི་ཚོགས་ནང་ལ་ཡང་དེ་འདྲའི་གི་གནས་སྟངས་དེ་ཚོ་ང་ཚོ་སྤྱི་ཚོགས་ནང་ལ་ཡང་གོང་ནས་གོང་དུ་འཕེལ་བའི་གི་ང་ཚོས་སྨོན་འདུན་ཞུ་གི་ཡོད། ལྷག་དོན་དུ་ང་ཚོ་ད་ལྟའི་དབུས་གཙང་དམ་པ་ཆོས་ཀྱི་ཆོལ་ཁའི་གི་གཞིས་བྱེས་གཉིས་ཀྱི་ངོ་བོའི་ཐོག་ནས་བཀའ་དྲིན་རྗེས་དྲན་གྱི་གཟེངས་རྟགས་ཤིག་ཕུལ་ཐུབ་སོང་། འདི་དངོས་གནས་ཀྱི་ད་ཅིག་ག་ཚོད་དམིགས་བསལ་གྱི་ད་རེས་དེ་ཞེ་པོ་ཡག་པོ་བྱུང་འདུག་སོང་། ད་འདི་ང་ཚོ་ཡང་སྐལ་བ་བཟང་པོ་ཞེ་པོ་ཅིག་བསམ་གྱི་འདུག། ལྷག་དོན་དུ་འཇིག་རྟེན་ཀུན་ཁྱབ་ཟེར་དུས་ཙམ་པ་སྐྱབས་མགོན་རིན་པོ་ཆེ་འཛམ་བུ་གླིང་ནང་འདི་ནང་ལ་ཡ་དངོས་གནས་ཀྱི་ད་ཅིག་འཛམ་བུ་གླིང་ལ་ཡ་དབུ་ཁྲིད་མང་པོ་ཡོད་རེད་དེ། ཡིན་ན་ཅིག་གི་འཛམ་བུ་གླིང་སྤྱི་ལ་ཡ་ཅིག་གི་ཁ་སོ་ད་ཐུགས་བརྩེ་གནང་ཐུབ་མཁན། ཁྱབ་ཐུབ་མཁན་ཅིག་གི་འཛམ་བུ་གླིང་གི་ནང་གི་བླ་ཆེན་ཡིན་ན་རེད། ཆོས་ལུགས་ཀྱི་འདྲ་མིན་གྱི་བླ་ཆེན་ཡིན་ན་རེད། དཔོན་པོ་ཡིན་ན་རེད། ཆབ་སྲིད་ཀྱི་དཔོན་པོ་ཡིན་ན་རེད། ཚང་མ་གི་སྐྱབས་མགོན་རིན་པོ་ཆེ་ལ་ཞབས་གཏུག་མཁན་དེ་འདྲས་ཀྱི་ཅིག་ག་སོ་ད་དབུ་ཁྲིད་ཅིག་མེད་པ་སོང་ཙང་དངོས་གནས་འཇིག་རྟེན་ཀུན་ལ་ཡང་སྐྱབས་ཐུབ་མཁན་གྱི་ནུས་པ་ཡོད་བསྡད་པ་དང་ཁྱད་ཆོས་ཡོད་བསྡད་པ་དང་འདི་སྐྱབས་མགོན་རིན་པོ་ཆེ་སོང་ཙང་དེ་འདྲས་ཀྱི་ནུས་པ་ཡོད་པ་དེ་གོང་དུ་གོང་དུ་འཕེལ་ཡ་དང་། ལྷག་དོན་དུ་དེ་འདྲས་ཀྱི་ནུས་པ་དེ་གི་ཅིག་དཔེ་དེ་སྐྱབས་མགོན་རིན་པོ་ཆེ་གི་སྐུ་འཚོ་བཞུགས་དཔེ་ཁྲི་ཕྲག་ཁྲི་ཕྲག་བར་དུ་བཞུགས་ནས་འཛམ་བུ་གླིང་ལ་ཡང་སྐྱབས་ཐུབ་པའི་གི་འཛམ་བུ་གླིང་འདི་ཁ་སང་དམག་འཁྲུག་དང་མུ་གེ་དང་ནད་ཡམས་དང་རེད་བ། འཐབ་རྩོད་དེ་འདྲས་ཀྱི་ཐོག་ནས་ཞི་བའི་གི་ཐོག་ལ་སྐྱབས་ཐུབ་ཡ་ལ་ཡང་ང་ཚོས་སྨོན་འདུན་ཞུ་ཡ་དེ་འདྲས་ཀྱི་ཚུལ་དུ་བྱེད་ཀྱི་ཡོད། མིང་ལ་དགེ་བཤེས་དར་རྒྱས་ཟེར་རེད། དེ་ནས་ད་ང་རྫ་ཆུ་ཁ་བོད་སྤྱི་ཁྱབ་རྒྱུན་ལས་ཁང་དང་ཚོགས་གཞོན་ཡིན་འདུག། ཚོགས་གཞོན། ཚོགས་གཞོན་དང་ཚོགས་གཙོ་ད་ལྟ་མེད་ཙང་ཚོགས་གཙོ་ཚབ་བྱས་ཏེ་དེ་རིང་འདི་ལ་ཡོང་བ་དེ་དེ་རེད། ད་ང་འདོད་པ་གང་སོང་། ང་ཚོ་ག་རེ་ཟེར་ན་དབུས་གཙང་དམ་པ་ཆོས་ཀྱི་ཆོལ་ཁ་དང་མང་ཡུལ་སྐྱིད་གྲོང་སྐྱིད་སྡུག། ང་ཚོ་མདོ་ཁམས་རྫ་ཆུ་ཁ་གསུམ་ཀ་གི་ཐོག་ནས་དེ་ནས་ང་ཚོ་ནི་མཉམ་དུ་ཕེབས་ཤོག་གསུངས་ནས་ར། དེ་སོང་ཙང་ང་ཚོ་དེ་གཞི་བཟུང་བྱས་ནས་ང་ཚོ་རྒྱུན་ལས་ཚོ་ཚང་མ་ག་འདྲ་བྱེད་དགོས་གོ་བསྡུར་བྱས། གོ་བསྡུར་དཔེ་གོ་བསྡུར་ལྷུག་པོ་བྱས། དེ་ནས་གཅིག་གཅིག་ལ་བསམ་ཤེས་ཉན་ཤེས་བྱས། རྙོག་དྲ་ཐིགས་པ་ཅིག་དེ་ནས་ང་ཚོ་དཔེ་འཆམ་པོ་མཐུན་པོ་བྱས་འདི་བྱས། དེ་ནས་ད་ང་ཚོ་འདི་བཀྲ་ཤིས་ལོ་ལེགས་བྱུང་། དེ་ནས་སང་ཉིན་ང་ཚོ་པར་ཊི་མཉམ་བཏང་ཡ་རེད། རྣམ་པ་ཚོ་གིས་དེ་རིང་ཡང་འདི་ནོར་བུ་པདྨ་ཅན་གྱི་གཟེངས་རྟགས་ཅིག་འདུག་འབུལ་བཞེས་གནང་སོང་བ་ལ་འདི་ངོ་སྤྲོད་ཞིག་གནང་། ནོར་བུ་པདྨ་ཅན་ཟེར་ན་སྤྱིར་བཏང་ང་ཚོ་བོད་པ་ལ་ཨོཾ་མ་ཎི་པདྨེ་ཧཱུྃ་ཟེར་ར། ཨོཾ་མ་ཎི་པདྨེ་ཧཱུྃ་དེ་བོད་སྐད་ལ་བཟོས་རྒྱུ་ཡོད་ན་ཀྱེ་ནོར་བུ་པདྨ་ཅན་ཟེར། ཀྱེ་ནོར་བུ་པདྨ་ཅན་ཟེར་ན་ད་འཕགས་པ་སྤྱན་རས་གཟིགས་ཕྱག་བཞི་པ་ཞིག་འདུག། འོ་དེ་དཀྱིལ་ལ་ཐུགས་ཐལ་མོ་སྦྱར་ནི་ནོར་བུ་ཅིག་ཡོད་རེད། དེ་ལ་ནི་ཤེལ་དཀར་གྱི་ཕྲེང་བ་ཅིག་དེ་ལ་མེ་ཏོག་ཅིག་འདུག། བེ་མ་ཅིག་དེ་ནི་བེ་མ་དེ་ཤག་ཤག་ནོར་བུ་བེ་མ་ཅན་ཟེར་ནོར་བུ་དེ་དེའི་བར་ལ་རྫོང་དུ་ཡ་དེ་བྱས་ཤག་ཡོང་མ་དེ་ལ་ནི་བེ་མ་ཅིག་འདུག་དེ་ནོར་བུ་བེ་མ་ཅན་ཟེར། དེ་བེ་མ་དེ་གར་མཚོན་ལ་ན་ནི་བྱང་ཆུབ་ཀྱི་སེམས། ནོར་བུ་དེ་བྱང་ཆུབ་ཀྱི་སེམས་བྱས། བེ་མ་དེ་སྟོང་ཉིད་རྟོགས་པའི་ལྟ་བ་མཚོན་དགོས། དེ་ཡིན་ཙང་ནི་ད་དེ་གི་སྐྱབས་མགོན་རིན་པོ་ཆེ་དེ་ནོར་བུ་པདྨ་ཅན་རེད་ལབ་དགོས་ད། དེ་གི་ཏོག་ཏོག་བཤད་ན་ཨ་ནི་རྒྱལ་བ་རིན་པོ་ཆེ་སྤྱན་རས་གཟིགས་རེད་ལབ་དགོས་ལ། ཨ་ནི་དེ་འདྲ་རེད། ད་དེ་གི་བཟང་རྟགས་གི་ནང་ལོགས་ལ་ཨ་ནི་དེ་ཤག་ཤག་ད་ཚོ་ཡོད་རེད། ནོར་བུ་ཆུ་ཤེལ་གི་ནོར་བུ་ཅིག་བྱས། ཨ་ནི་པདྨ་ཅིག་བྱས། དེ་ད་དམིགས་བསལ་ག་རེ་ཡོད་རེད་ཟེར་ན་ཆུ་ཤེལ་གི་ཕྲེང་བ་ཅིག་ཡོད། ཆུ་ཤེལ་གི་ཕྲེང་བ་135ཅིག་ཡོད། དེ་དཀྱིལ་དེ་ལ་ཨ་ནི་དངུལ་གྱི་ཐོག་ལ་ཨ་ནི་135གི་གསེར་གྱི་རི་མོ་བྲིས་བཞག་ཅིག་ཡོད་རེད། དེ་ག་རེ་ཟེར་ན་སྐྱབས་མགོན་རིན་པོ་ཆེ་སྐུ་ཚེ་135ལ་དེ་ཡག་གི་རྟེན་འབྲེལ་གྱི་ཆེད་དུ་ཆུ་ཤེལ་གྱི་ཕྲེང་བ་135ཅིག་དེ་ནང་ལོགས་ལ་བཞག་ཡོད། ད་ང་ཚོ་སྐུ་མདུན་གྱི་ག་ནས་ག་ས་ཚང་མ་གསུང་གི་ཡོད་རེད། ཆོལ་ཁ་གསུམ་དུ་སྐྱིད་ན་སྐྱིད་སྡུག་ན་སྐྱོ་ཟེར་ག་རེ་ཟེར་གསུང་གི་ཡོད། དེ་བྱེད་དུས་གང་ད་ཚང་མས་ང་ཚོ་མི་གཅིག་པ་རེད། དེ་ནི་ང་ཚོ་བོད་གངས་ཅན་མི་ཡི་ཤི་ནི་ཤ་ཁྲག་གཅིག་པ་རེད། དེ་འདུག་གང་ག་བ་མཉམ་དུ་བྱས་དེ་གལ་ཆེན་པོ་རེད། མ་འོངས་མི་མང་ན་དེ་ང་རང་ཚོ་མཐུན་སྒྲིལ་དེ་ང་ཚོ་གཅིག་རང་བཙན་རྩ་བ་ཡིན་ན་ད་ག་རེ་ནས་ཅིག་ང་ཚོ་རྒྱ་གཞུང་ག་རེ་དང་མཐུན་སྒྲིལ་རྩ་བ་འགྲོ་ཆགས་ཡོད་དུས་མི་མང་ཚང་མས་ད་ལྟ་ང་ཚོས་བྱས་པ་འདི་ད་ང་ཚོས་བྱས་པ་སེམས་འདི་གི་ཡང་ཧང་སང་ད་འདི་འདྲ་ཞུ་དུ་མ་རེད། ཡིན་ནས་ཅིག་སེམས་པའི་གཏིང་ནས་ཁོ་རང་ཚོ་ད་ཅིག་བསམ་པ་བསམ་བཏང་ཐུབ་ན། ང་ཚོ་རྫ་ཆུ་ཁ་ཁོ་རང་ཚོ་དཔེ་ཡག་ཐག་ཆོད་འདུག་དབུས་གཙང་དེ་བརྗོད་མི་དགོས་རེད། ང་ཚོ་གཞུང་འབྲེལ་དེ་ང་ཚོ་སྐྱིད་རོང་ཚང་མས་དེ་ཚང་མའི་མི་མང་དེ་དཔེ་ཡག་པོ་འདུག་ང་རང་ཚོ་མཐུན་སྒྲིལ་རྩ་བ་རེད། ད་ལྟ་ཕྲན་བུ་ཕྲན་བུ་སྐྱོན་ཡོང་གི་རེད། ད་ཡོང་སྲིད་རེད། འཇིག་རྟེན་ན་རོ། ཡིན་ནའི་ཅིག་ད་དམིགས་བཀར་ནས་བྱས་ན་ང་ན་ད་རེས་མཐུན་སྒྲིལ་དེ་གི་ང་ཚོ་མ་འོངས་པ་ང་རང་ཚོ་ད་ལྟ་ཅིག་ངོས་དཔེ་ཚང་མ་གི་དཔེ་དགའ་བོ་རྫ་ཆུ་ཁ་བ་དགའ་བོ་དཔེ་བྱེད་ཀྱི་འདུག་ད་ང་ཚོ་གཉིས་ནས་ཡིན་པ་རེད། ཡིན་དུས་ག་ན་ཚང་མས་གི་དཔེ་ཧང་སང་དགའ་སྤྲོ་ཆེན་པོ་གནང་གི་འདུག་ལགས། ངའི་མིང་ལ་པ་སངས་རྒྱལ་མོ་ཡིན། ཨ་ནི་ང་རང་སྔོན་མ་བལ་ཡུལ་ནས་ཡིན་རོ། དེང་སང་ད་ལྟ་ཀ་ལི་ཧྥོར་ནི་ཡ་ནས་སན་ཧྥ་རན་སིས་ཀོ་ཀ་ལི་ཧྥོར་ནི་ཡ་ནས་ཡིན། ངའི་མིང་ལ་ཡིད་འཕྲོག་སྒྲོལ་དཀར་ཡིན། ང་ཨ་མ་ལགས་ཡང་ཞིག་ང་ཀ་ལི་ཧྥོར་ནི་ཡ་ནས་སླེབས་པ་ཡིན། རྣམ་པ་ཚོ་ད་དེ་རིང་དེ་སྐྱིད་རོང་གི་དེའི་ཆ་ནས་དེ་ཕེབས་ཡིན་ས་རོ་ལ། ད་ཨ་ནི་གཅིག་གོང་ས་མཆོག་མཇལ་བ་རེད། དེ་འདྲ་གཅིག་བརྟན་བཞུགས་ཕུལ་ཡས་བྱུང་བ་ད་དེ་གའི་ཚོར་བ་ག་འདྲ་འདྲ་བྱུང་། ལའང་ད་ད་ལན་ང་ཚོ་སྐྱིད་རོང་མང་ཡུལ་སྐྱིད་རོང་མི་མང་གིས་ད་བརྟན་བཞུགས་བསྐྱལ་གོ་སྐབས་རག་པ་དེ་ལ་ང་ཚོ་དཔེ་བསོད་བདེ་ཆེན་པོ་རེད་བསམ་གྱི་འདུག་ར། འདི་འདྲའི་གོ་སྐབས་ཡང་སེ་ཡང་སེ་རག་ཡ་དཔེ་ཁག་པོ་རེད་བསམ་གྱི་འདུག་ཨ་ནི་ང་རང་ཚོ་ཡིན་ན་ངའི་སྤུ་གུ་དང་ངའི་ཨ་མ་ལགས་ཚང་མ་ཕེབས་ཡོད་རེད། ཨ་ནི་ངས་ཁ་སང་འདི་གོ་སྐབས་འདི་རག་ཡ་དཀོན་པོ་ཡིན་ཙང་ཨ་ནི་ང་ཚོ་ག་ལ་རེད་ད་ང་ཚོ་དེ་ཐག་རིང་པོ་ནས་དེ་ལེན་ཡིན། བུ་མོ་ཚོར་བ་ག་འདྲ་འདྲ་བྱུང་སོང་། དཔེ་ད་ཨིན་ཇིའི་ཐོག་ནས་grateful ལབ་ར། ཡིན་ནའི་ད་ང་ཚོ་especially ང་གཞོན་གཞོན་ཡིན་ཙང་ང་ཚོ་ང་མང་པོ་དཔེ་ཐུག་ཡ་རག་གི་གོ་སྐབས་དེ་མི་འདུག་ར། ང་ཚོ་སློབ་གྲྭ་དང་དེ་ཚོ་རྩིས་ལྟ་ནས་ཨེ་མི་གཞན་པ་ལ་རྩིས་ལྟ་ན་ང་ཡང་དཔེ་བསོད་བདེ་ཆེན་པོ་ཡིན་བསམ་གྱི་འདུག་ངའི་མིང་བསོད་ནམས་རྫོགས་བཟང་ཡིན། ཨ་ནི་ང་ནིའུ་ཡོག་ཨ་མི་རི་ཀ་ནིའུ་ཡོག་ནས་ཡིན། ད་སྐྱབས་མགོན་རིན་པོ་ཆེ་དགུང་ལོ་91ཕེབས་ཀྱི་ཡོད་རེད། ད་ག་དུས་ཡིན་ནའི་ང་རང་ཚོ་བོད་པ་ཚོ་ང་རང་ཚོར་བ་དེ་ད་སྐྱབས་མགོན་རིན་པོ་ཆེ་ཕྱི་རྒྱལ་ཕེབས་དུས་ཨ་ནི་སྐུ་ལས་སྐྱོན་སྟངས་དེ་ད་ངས་ཅིག་མཐོང་ཚར་དུས་སྐབས་སུ་ཨ་ནི་ང་རང་ཚོ་བོད་པ་ནང་ལ་ཡང་མཚམས་རེ་དོན་དག་ཆུང་ཆུང་ལ་དེ་འདྲའི་གི་རྙོག་དྲ་ནང་འཛུལ་བསྡད་པ་ནི་འདི་ཡག་པོ་མི་འདུག་ད་ང་རང་ཚོ་སྐྱབས་མགོན་རིན་པོ་ཆེ་བརྟན་བཞུགས་ཕུལ་ཡོད་རེད་དེ། བརྟན་བཞུགས་ཕུལ་བ་དེ་ཡག་པོ་ཞེ་དྲག་རེད། ཡིན་ན་གལ་ཆེ་ཤོས་འདྲ་པོ་དེ་སྐྱབས་མགོན་རིན་པོ་ཆེ་བཀའ་སྩལ་བོད་པ་ཚོ་མཐུན་སྒྲིལ་གནང་དགོས་དེ་དཔེ་མི་སྲིད་གལ་ཆེན་པོ་འདུག་ལྷག་པར་དུ་ང་རང་ཚོ་འཐབ་རྩོད་བྱེད་མཁན་ཚོ་རྒྱབ་སྐྱོར་བྱེད་དགོས་ཀྱི་འདུག་ང་རང་ཚོ་ག་དུས་ནས་འཐབ་རྩོད་སྐབས་ལ་ང་ཚོ་ཚིག་སྐམ་པོ་སྐབས་ལ་ཅིག་མགོ་གཡེང་བསྡད་འདུག་བ། འདི་འདྲས་མ་ཡིན་པ་བྱས་ནས་སྐྱབས་མགོན་རིན་པོ་ཆེ་དངོས་གནས་ཀྱི་དད་པ་ཡོད་པ་ན་སྐྱབས་མགོན་རིན་པོ་ཆེ་བཀའ་སྒྲུབ་དགོས་ཀྱི་འདུག་དེ་ངས་ག་དུས་ནས་ང་རང་ཚོ་ཚོར་བ་ཤུགས་ཆེན་པོ་ཞེ་དྲག་ཡོད། བོད་པ་ཚོ་ད་ག་རང་རེ་སྐུལ་ཞུ་ཡིན། ཀུ་ལུ་མ་ན་ལི་པེ་རབ་གླིང་གཞིས་ཆགས་ནས་ཡོང་ཡིན། ཨ་ནི་ངའི་མིང་ལ་ཕུར་བུ་ནོར་སྐྱིད་ལབ་གི་ཡོད། ང་སྐྱིད་རོང་ང་ཡིན། ཨ་ནི་སྐུ་མདུན་གྱི་མཇལ་ཁ་ཡག་པོ་དཔེ་མི་སྲིད་རག་སོང་། སེམས་པ་སྐྱིད་པོ་བྱུང་། ཨ་ནི་ཐུབ་པ་དེ་ཚོ་གི་བརྟན་བཞུགས་ཡག་པོ་གནང་སོང་། ཕུལ་སོང་། དཔེ་དགའ་པོ་བྱུང་། ངའི་མིང་ལ་ཕུར་བུ་བུ་ཁྲིད་ལབ་ཀྱི་ཡོད། ང་ཡིན་ཡ་ང་དབུས་གཙང་རང་ཡིན། ང་སྐྱེས་ས་འོ་ལུང་ཟེར་ས་དེ་ནས་ཡིན། ས་གནས་ག་བ་ནས་ཕེབས། དེ་འདྲ་ང་ཀུ་ལུ་མ་ན་ལི་པ་རབ་གླིང་ཟེར་ས་དེ་ནས་གཞིས་ཆགས་དེ་ནས་ཡོང་བ་ཡིན། ཨ་ནི་ང་ནི་སྐལ་བ་བཟང་པོ་ཞེ་པོ་ཅིག་བྱུང་སོང་། རྒྱལ་བ་བསྟན་འཛིན་རྒྱ་མཚོ་སྐུ་ཚེ་ཁྲི་ལོ་ལས་ཁྲི་ལོ་བརྟན་པ་ཡོང་བ་ཤོག་ཟེར་སྨོན་ལམ་བརྒྱབ་པ་ཡིན། ཨ་ནི་བོད་རང་སྐྱོང་ལྗོངས་དེ་མྱུར་དུ་ཐོབ་པ་ཤོག་རྒྱལ་བ་བསྟན་འཛིན་རྒྱ་མཚོ། མཇུག་མ་ལོ་ལ་བོད་ལ་ཡ་ང་ཚོ་ཚང་མ་དྲག་རོགས་རོགས་བྱས་ནས་ལོག་ཡ་ཡོང་བ་ཤོག་ཟེར་སྨོན་ལམ་བརྒྱབ་པ་ཡིན། འདི་རང་ཡིན། ཨོ་འདི་ད་རྒན་པ་འདི་ཚོ་ནི་ལོ་རྒས་རེད། གཞོན་པ་འདི་ཚོ་ཧུར་ཐག་པར་ཐག་ཡག་པོ་གནང་གི་འདུག་འདི་དཔེ་མི་སྲིད་དགའ་པོ་ཡིན། ཨ་ནི་སངས་རྒྱས་ཀྱི་ཐུགས་རྗེ་བཀའ་དྲིན་ལ་དཔེ་གང་མིན་ཚེ། གཞོན་སྐྱེས་འདི་ཚོའི་སེམས་ཤུགས་ཡག་པོ་འདུག་སངས་རྒྱས་སྐུ་ཚེ་ཞབས་པད་བརྟན་པ་ཤོག་ཨ་ནི་ཡང་བསྐྱར་ཡང་བསྐྱར་དེ་འདྲའི་རྟེན་འབྲེལ་བཟང་པོ་བྱུང་བ་ཤོག་ང་དེ་ཙམ་ཡིན།